ཤིས་བདེ་ལེགས། ཨ་ནི་ཆམ་ཁི་བི་ལོག་ལ། ཡང་བསྐྱར་ཕེབས་ལ། ཡང་བསྐྱར་ཕེབས་ལ། ཁྱེད་ལ་བཀའ་དྲིན་ཆེ་ཞིང་ཁོ་ཚོ་འདི་གནང་གི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ངའི་མིང་ལ་བསྟན་བསོད་ནམས་ཡིན། ངའི་མིང་ལ་བསྟན་འཛིན་ཆམ་ཁི་ཡིན། ཨ་ནི་དེ་རིང་ང་ཚོ་གཉིས། ང་ཚོ་གཉིས། ང་ཚོ་བཞི། ང་ཚོ་གཉིས་མཉམ་དུ་ལ། ང་ཚོ་གཉིས་མཉམ་དུ། ཡང་བསྐྱར་མི་བཞི། མི་བཞི། པིག་ནིག་འགྲོ་རེད། ཡ། པིག་ནིག་ག་འགྲོ་རེད། Picnic, it's a surprise for me. ཁོ་ངོ་མ་གོ་ནོ་རོ། ཀ་ནོ་བཏང་ག་འགྲོ་རེད། འཛུགས་རྒྱག་ཀ་ནོ་བཏང་ག་འགྲོ་རེད། ཀ་ནོ་བཏང་ག་འགྲོ་རེད། ཨ་ནི་ང་ཚོ་རོགས་པ་སུ་རེད་ལབ་ན། ལབ་མ་དགོས་ཡ། ཨོ་ཡ། བདེ་སྒྲོན་ལགས་དང་། ཆོས་པཎ་ཆེན་ལགས། དེ་ཆོས་པཎ་ཆེན་ལགས་མོ་ཊ་བཏང་གི་འདུག་ང་ཚོ་གི་ནི། ཤ་མ་ཤ་བདེ་སྒྲོན་ཧའི་ལབ། ཧེ་ལོ། ལོག་ལ་རྒྱུན་རིང་པོ་མ་ཐུག་བཀྲ་ཤིས་བདེ་ལེགས་ལབ་དང་། གཅིག་ལབ་དང་། ད་རིང་ད་ག་གཅིག་ལབ་དང་། ཨོ། གོ་ནི་གོ་ནི་གོ་མ་སོང་ང་གོ་ལ་ད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ང་ཚོ་འདུག་སེ་དེ། ད་ཆ་འགྲམ་ན་སླེབས་འདུག་ཚང་མ་ལྗང་གུ་ལྗང་གུ་རེད་ཤག་ད་ཤིང་ནགས་སྐོར་འགྲོ་ཡིན་ཚར་ད། ཀ་ནོ་བཏང་ག་དེ་ཕ་ལ་ཝར་ལས་ད་ཕ་ལ་ཝར། འདི་རྒྱ་ཚ་ཨ་ཅེ་ཁོ་རང་ཡིན་ས་རེད། ཨ་ནི་ང་ཚོ་རྒྱ་ཚ་ཆུ་ལ་འགྲོ་དགོས་ར། ཨ་ནི་འདི་ཨ་ནི་ཕ་ལ་ཝར་གི་ཝན་འགྲོ་ཤག་རེད། ཨ་ནི་མོ་ནི་ཨེག་སའི་ཊེཌ་ཆགས་ཤག་ནམ་རྒྱུན་ལྟ་ན། ཝའོ། ང་ཚོ་ཁ་ལག་བཟོས་ཕར་ཁ་ལག་ཁྱེར་ར། ཨ་ནི་ཕ་གིར་འགྲོ་ཁ་ལག་ཟ། ཨ་ནི་ཀ་ནོ་བཏང་ང་ཡོད། ང་བཏང་ཤེས་ཀྱི། བཏང་ཤེས་ཀྱི། ང་ཉི་མ་བཏང་ཡིན། ཉི་མ་ལོག་ཡིན་ཟེར། ཨོ་དེ་ས་ཆ་ལ་སྔོན་ཆད་ས་ཆ་གཞན་པ་ཞིག་འགྲོ་ཡིན་ད། ཁོ་ན་སྐད་ཆ་བྱིན་ད། འོ་དེ་ས་ཆ་ཚང་མ་གང་ཙམ་སོ་མེད་ལ། སོར་སྟོང་པ་མེད་ལ་ཟེར་ར། དེ་གི་ནི། ད་ལྟ་སྔོན་མ་བཏང་ས་དེ་རང་རྒྱ་འགྲོ་དེ་ཡོད་ད། འོ་དེ་སྟོང་པ་ཨ་དེ་ནི་ཡོད་ག་ཚོད་འགྲོ་འགྲོ་ཡོད། ཨ་ནི་གི་སྟངས་མེད་ན་ཡེ་ལིས་ཁ་ལ་སེ་ཕ་ཡི་ལོ་ཞིག་དེ་ར་ཆུ་ར། འོ་དེ་བསམ་སོང་། འདི་གི་བི་ལོག་འདི་སྟ་ཡིན། ཚང་མ་ལོ་བི་ལོག་ཚང་མ་གུ་ཚིག་ར་ན། ཨ་ནི་ང་དང་ངའི་གྲོགས་མོ། གྲོགས་མོ་བཟའ་ཚང་ཨ་ནི་ངའི་རོགས་པ་ལོ་ཁོ་ཚོ་ཞིག་ག་མཉམ་དུ་ཨ་ནི་དུས་ཚོད་མཉམ་དུ་སྐྱིད་པོ་ཞིག་བཏང་ང་ཡིན། འདི་གི་བི་ལོག་བཟོ་གི་ཡོད། ཚང་མ་ལོ་བི་ལོག་འདི་ཐོག་ལ་ཐུགས་རྗེ་གནང་། ཨ་ནི་ let's go. མི་ཐུ་ནི་ཟེར་རོ་ནང་ག་ད་ཚ་ཡོད་མ་རེད། ཐུགས་རྗེ་གནང་ལི་ད་ལགས་ལ། ཨ་ནི། མར་བི་ལོག་ཨོ་ཁེ། ལྟ་བ་ཙམ་མི་ཐུགས་རྗེ་གནང་ལི། ལྟ་བ་ཙམ་ཐུགས་རྗེ་གནང་། ཅུ་ཞིག་ལྟ་བ་འོ་དེ་ཙམ་མི་ཐུགས་རྗེ་གནང་ལི། ཡེས། ཐུགས་རྗེ་གནང་། ད་ན་ཡོད་ད་ཡོད་ཡོད་ད་ལྷར། ཨོ་ཁེ། ད་ང་ཚོ་ཡ། གྲུ་གཟིངས་བཏང་ས་སླེབས་ཤག་ཡ། ཡོད་ཅོག་འདུག་ང་ཚོ་ཡ་ཨེ་ཌེ་རེ་སི་གཉིས་རག་སོང་། གཅིག་ཕོན་ནང་ནས་ད་རིང་མེད་ལ་སོང་ཚོ་སྒོ་དབྱེ་ཤོག་ལ་སོང་ར། ཨ་ནི་ཅི་ལ་ཨེ་ཌེ་རེ་སི་གཉིས་པ་འགྲོ་དགོས་ལེ་ད་ར། དེ་རིང་ནོར་ནི་ཡ། ཅོ་པིན་ཅི་ལ་ཨེ་ཌེ་རེ་སི་གཞན་པ་སྤྲད། ཨེ་ཌེ་རེ་སི་དང་པོ་སྒོ་རྒྱག་ས་ལ་ཞི་ནི་ཡང་དེ་ཤུ་ལ་ད་རེ་ཁ་ལག་ཟ་དགོས་ལ་སོང་ཚོ་གྲོད་ཁོག་ལྟོགས་དེ་ཤུ་དེ་རེད་ཨ། ལྟད་མོ་འདུག་ལེ། ཆུ་སྙིང་རྗེ་ཨ། ཆུ་ནང་ལ་ཉ་འགྲོ་དེ་ཤི་ཉ། ང་ཚོ་གི་ཁྱིམ་ལ་ཐུག་འདུག་ཧའི། པུའི། ལབ་སི་ལ་ལབ། ད་ཁོང་ཚོ་ད་གྲོད་ཁོག་ལྟོགས་དུས་ལ་ཟ་དེ་བཞིན་ང་ཚོ་ཁ་ལག་ཟ་བཞིན་ཡིན་ར། མོ་ཊ་ཐག་རིང་པོ་བཏང་དེ་འདི། སོ་སོ་འདི་སེད་ལ་ལེར་ང་ཚོ། ཉི་མ་ལ་ཁོ་ར་ཤ་ཤི། ཊེ་བལ་འདི་ཚོ་ཚོ་དེ་ཡིན་ནི་ཚང་མ་ཉི་མ་ན་ཤི་དེ་དོ། ང་ཚོ་ཉི་མ་འདི་ཡིན་འགྲོ་མ་སྲིད། ད་རིང་གནམ་གཤིས་ཨ་འདྲ་ཚ་བོ་མི་འདུག་ར། དེ་རུ། སིའུ་དུ་གནམ་གཤིས་སྐྱོ་འདུག་ང་དེ་ཁ་ཉེ་རུ་ཤི། དེ་ཀ་ནོ་བཏང་ས་ཕ་གི་དེ། ཝེ་ཀ་ནོ་བཏང་ག་འགྲོ་མེད། ཧའི་ཆུ་ད་དེ། ཤ་ཁ་ལག་ཟ་ད། ག་རེ། ཊེ་བལ་ལེན་ག་འགྲོ་མེད། ཨ་ཁྱེད་ང་ཚོ་དེ་གྲ་སྒྲིག་ཤོག་ཤོག་ད་དེ་དེ་ལ་ད་ང་ཚོ་ཁ་ལག་ཟོས་ད། པེ་རིས་ཀྱི་བ་གེཊ་བྱས། ཕག་ཤ་བྱས། གྲང་རྫས། ཨ་ནི་དེ་ཞོག་ཁོག་ཆུ་གྲང་མོ་གྲང་མོ་ཁྱེར་ཏེ། ཀོ་ཀོ་ནཊ་ཀོ་ཀོ་ནཊ་ཆུ་ཁྱེར། སི་ནམ་ཊེ་བལ་ལེན་ག་འགྲོ་སི་ར། ཕའི་དི་ད་དེ། ད་ང་ད་ཊེ་བལ་ཁྱེར་དི། བྲིཕ་ཀེས་ཁྱེར་ལི། བྲིཕ་ཀེས་ཨ། སེ་ཇི། ཡེ། འདི་ཁ་ལག་དེ། ཁ་ལག་ལྟ་ད། ཁ་ལག་ལྟ་འདི་རི་ཨེག་ཤན། ཝའོ་ག་ལ་ཨོ། དེ་རིང་པཱ་ལགས་ཀྱིས་བཟོས་པའི་རེ་སི་པི་དེ་ཞིམ་པོ་རེད། Thank you. ཝ། ད་མྱངས། ལབ་ཉན་གནང་གོ། Bon appetito. ད་ང་ཚོ་ཁ་ལག་རྒྱགས་ཚར་ཟེར་ར། ད་འགྲོ། གྲུ་གཟིངས་བཏང་ག་འགྲོ། ད་ཀ་ནོ་བཏང་ག་འགྲོ་དེ་རེད། ད་ཚེ་ར་སྙིང་རྗེ་མོ་བྱ་ཞིག་དེ་རེད། ད་དངོས་གནས་པར་པལ་བྱ་ཞིག་ཉི་མ་མོ་བོད་པ་ཟལ་བཏང་ད་ར་པར་པལ་ཨེ་འདྲི་གོ་ལ་ར་ད་ར། ཅེ་རི་དང་ཀ་ལར་ཡོད་ད་བོད་པ་ར་ལ་ཡ་མིན་དོ། ད་ཁ་སང་གཞན་པ་ཟལ་བཏང་ག་འགྲོ་ར་ད་ཡག་པོ་བཏང་ཞིག་དེ། པར་པལ་བཏང་ཞིག་ཡ་ཡ། ད་འགྲོ། Let's go. དེ་ཊེ་བལ་སྐོར་ཁྱིན་འགྲོ་དེ་དེ། ཧོན་དེ་ཁ་ལག་ཟེར་ད་ད་ར་དེ་ག་ལ། ཤོ་ཤེ་ལེ་སོ། ལེ་སོ་ལེ་སོ་ལ་མ་རིན་ལེ་སོ། ད་ཆུ་རྒྱལ་རེ་འདི་ནང་ནས། ཆུན་ཆུ་མེད་པས། ལམ་སང་སྡུག་གི་ལ་ག་ཤ་རེད། སྡིག་པ་དག་ར། སྡིག་པ་དག་རེད། ཨ་ནི་ཆོས་བྱས་རེད། ཨ་ནི་མོན་དེ་མོན། ག་རེ་བྱས་རེད། ག་རེ་བྱས་ལ་བ་ཐེ་བ་ནི། དེ་རེད། སྡིག་པ་དག་ལ་ཆུ་ད་ཟེར་ན། ད་ཐ་རམ་གོན་དེ་ལེབ་ད། མ་ཐ་ན་ད་ནམ་དུ། གང་ག་མ་ཡ་ལེ་ཡོ། ང་ད་ད་འགྲིག་ད་ཆུ་ཡི་རྒྱ་ཐུ་ས་མར་ད་ད་དིམ་སར་ཁབ་ཏུ། བྱམས་ཀྱི་ཉེ་ཤོས་བྱམས་ཀྱི་རྒྱ་སི་ད་ལོང་མར། ཨེ་ནོ། ང་ཚོ་ད་སྒོ་རྒྱ་དེ་ཤི་ད་ཚང་མ། ལ་ཆིང་ཡེ་སྐོར་ཚང་མ་འདི་དེ་ཤི་གོ་དེ། ང་ཚོ་འདི་སི། ཀ་མེ་ཤ་སོ་སི་ད། ཆུ་ན་ཁ་ཤས་འདུག་ཡང་། ཁེ། རྒྱུག་པ་དེ་ཆུ་ནང་བརླག་བཏང་ན་སྒོར་མོ་45་འདུག་ད། རེད་རེད་རེད། སུ་ཆ་རྒྱ་རེད། གྲི་གཅིག་ལ་མི་ཤི་ཤོང་ས་མ་ར་ནི། ཨོ་ཧོ་ཧོ། གསུམ་རེད་མེག་སི་མམ་གཅིག་ལ། གཅིག་ལ་གསུམ་རེད། གསུམ་རེད། ཨ་ནི་ཡིན་ཟེར་ནས་འདི། Vous êtes prêts à partir tout de suite là, parce que je ferme à 19h. Allez, c'est parti, allons-y rapidement. Hop, je vous laisse me mettre nom, numéro, signature, s'il vous plaît. Une pièce d'identité. པན་ཆེན་ལ་ལའི་སེན་སི་ཡོད་རེད་ལེ། འདུག་དེ་ར། C'est bon, l'heure de départ, je la mettrai au moment du départ. Parfait. Ça nous fera 30 euros, s'il vous plaît. རེད་ད། དེ་འདྲ་ཁྱེད་ཆེ་ཤིང་གེ། དེ་འདྲ་བཏང་ཤིང་གེ། ཨིན་མ་དེ་དེ། དེ་ཡང་པོག་རྡོ་རིལ་བཏང་ཡིན་པོག་རྡོ་རིལ། ཅ་ལག་ཚང་མ་ཡོད་ར་མཉམ་དུ་འདི་ལ་འདུག་ཅ་ལག་ཚང་མ། ཧང་གོ། ཧང་གོ་དང་། ཨོ་ཁེ་ཧང་པེ་ར་ད། ཧང་གོ་པེ་ར་ང་པེ་ར། ཧང་གོ་པེ་ར་ཧང་གོ་པེ་ར་ཧང་སེ་པི། What is this? What is this behavior, Pooja? Okay. Ready, just do that. དང་པོ་གཉིས་སུ་རེད། ཡ་ཡ་ཡ། ང་རྒྱབ་མདུན་དུ། མ་རེད་མ་རེད། རྒྱབ་ཕ་གི་རེད། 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 ཁྱེད་སྡོད་དང་། ཨོ་ཅོ་པི་ཅེ། ལམ་སང་། Merci. Je peux y aller un au fond et un devant. Attendez, je vais reculer le kayak. Ok. C'est parti, vous pouvez y aller. Pour une demi-heure, ce que je vous conseille, c'est de partir dans ce sens-là. D'accord. Voilà, donc vous voyez, il y a des îles au milieu. Ce que vous faites, c'est que vous prenez à droite de l'île, vous continuez tout droit, et au pont, vous faites demi-tour et vous revenez. D'accord, ok. C'est bon pour vous ? Oui, merci. Demi-tour, tu laisses ça, des man d'une. Merci beaucoup. ཡེ། ང་ཤར་པིན་ཨོ་སྟེ། ཤུགས་རྒྱབ། དེ་རིང་ཤུགས་རྒྱབ། ཡ། འདི་གྲུ་གཟིངས་དངོས་གནས་འདི་ར། འདི་ད་ཀ་ནོ་ཡི་ར་ནི། Oui, oui, accident. ཨ་ཡ་ཡ། ང་བས་ཆུ་ཨེ་ཆུ་པི་ཆེ། ཆུ་པི་ཆེ། ང་ཆུ་ནང་ལུར་བ་ས་མི་ཟེར་ད། ད་དེ་ཚོ་ཞིག་ཆུ། 360 degree སྐོར་ར་ཡལ་སོང་། Parking, reverse parking བྱས་འདུག་སྣམ། དེ་རེད། སོ་ནམ་ reverse parking བྱས། ཨའི་ཁྱོད་ཤིང་། ད་སོ། ཁྱོད་ཤིང་། སྐྱིད་བྱུང་ཟེར། སྐྱིད་བྱུང་ཟེར་ཅོ་པེ་ཅེ། ལོག་ཏུ། ཨོ་འདི་པི་ཙ་ཡིན། ངའི་པི་ཡིན་ན། ཨ་ཡོ། Merci. སམ་ཆ་ར་གིན་ལེ་སྟ། ད་ let's go ང་ཚོ། ཀ་ཀ་གྲང་མོ་སོང་། ཡ། སྣམ་སྐྱིད་བྱུང་ཟེར། ཨ་སྐྱིད་དྲག་བྱུང་། ད་ད། Thank you. སྐྱིད་བྱུང་ཟེར། ཁ་ཅིག་རྒྱ་རྒྱ་རྒྱ། ལག་པ་བོར་ན་སི། ཨོ། དེ་འདྲ་འགྲོ། ད་ཁོ་ར་ཨ། ཨ་འགྲོ་ཅི་ཤུ་གོར་གི། ཨ་འགྲོ་ཅི་དེ། ཝེ་ཝེ། ཆ་མེད་ཅི་ཁ་ཅི། ད་ལོ། འོ་འདི་ལ་གི་ངས། ཝའི་ཝེ་ན་སི་པི་ཁ་ཚ་ལུ་ད་ག་ཚང་མ་ཁ་ཚ་གི་ད་ཁོ་ར་ཁ་ཚ་རེད་ཤི་ད། ཀྱུ་ཏེ། ཨ། ཅོ་པེ་ཅི་ཤི་ན་ཤོང་བ་འགྲོ་དེ་རེད། དེ་རེད། ཁ་ཅི་དེར་ཁོ། ཁོ་ལས་ངན་འགྲོ་བ་འགྲོ་དེ། ཅོ་པེ་ཆེ། འུན་ཅུ་པི་ར་ཆུ་ན་འཇམ་ཅིག་རྒྱ་ཤི། ཀིའུ་ད་ལྟ་ལུས་ཕྱིན་ཏེ་ང་དེ་དུས་དེ་ཝའི་ཝའི་ཅར་ཙིང་ད་ད་རང་ང་དེ་རེད། ཀིའུ་བྱུང་ཟེར། और मैडम जी बोलो। ཀིའུ་གི་བྱུང་སི་ཐང་པའི་ཆེར། ལག་པ་ན་ཟེར། ཀོམ་པི་ཊི་ཤན་བྱིན་ན་ང་ཚོ། ད་ཁྱོད་ཚོ་གཉིས་ཊི་ཤར་དེ་པིན་ཆུ་ན་ཆོམ་ད་དེ་མོ་ཡོད་ཀྱིར། མི་ཚང་མ་ཆུ་སྐྱེ་དུ་དོ་ནི། ཆུ་སྐྱེ་ནི་ཕ་ཆུ་སྐྱེ་ནི་ཕ་ཆུ་སྐྱེ། ཁ་ལན་ཕ་ཡན་ཆུ་ལི་དོ། ང་ཆུ་གཙང་མ་སི་ཤོ་ཡ། ད་ན་འགྲོ། ད་ནང་འགྲོ་རེད་སོ། ད་ནང་འགྲོ་ལ། ད་ནང་འགྲོ་རེད་སོ། ད་ནང་ལས་སོ། Next, next, next. ཝི་ད་ནང་ལས་སོ། ང་ཚོ་ཨ་ནི་ད་རིང་ངའི་ཀིའུ་བྱུང་སྟ། ང་ཚོ་ཝི་ཀེན་འཕྲོ་བརླག་མ་བཏང་གི་རུ་ཚོགས་ལས་ཤོ། གུང་སེང་ནི་གུང་སེང་ཀིའུ་བཏང་ཡ་ར་ཤོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལོག་ར་རྒྱ་ཉི་མ་གསར་པ་ཅིག་ད་རིང་ལས་ཀ་ཁྲོད་ནས་ད་ལྟ་སྣུམ་གྱི་ཨ་ཞང་Cergy Préfecture འགྲམ་ལ་ནི་ཟ་ཁང་ཆེ་ཤག་འདི་ལ་ནི་འགྲོ་བསྡད་ཡོད། ཟ་ཁང་སྒོ་ཕྱེ་རེ་ཞིག་དེ་ང་ཚོ་ལ་སྐད་བཏང་སོང་། སྣུམ་ད་རིང་གུང་སེང་རེད། དེ་བཞིན་ཞོགས་ཀས་འགྲོ་སོང་། ད་ང་ད་ལྟ་བཞིན་འགྲོ་བསྡད་ཡོད། ད་ལས་སྣུམ་ང་ལས་ཀ་ལས་ད། ཨ་ནི་ཟ་ཁང་ག་འདྲ་འདུག་ཁ་ཅིག་དེ་ཁྱེད་ཚོ། ཁྱེད་ཚོ་ཁ་ཅིག་དེ། སྐད་ཆ་རེ་བཤད། ཅི་རེ་མི་འདྲ་རེ་བཤད་འདི་བདེན་པས། དེ། ཉ། ཁྱེད་ཆེད་དུ། ཨ་ཞང་དེ། ནང་མི་ཚང་མ་ལས་དེ་གང་ཚ། སྣུམ་གྱི་ད་ལྟ། སྣུམ་གྱི་སྤུན་ཀྱག་བུ་མོ་གཉིས་ཀ་ད་ལྟ་གུང་སེང་འགྲོ་ས་རེད་ར། ཨ་ནི་ཨ་མ་ལས་ཀ་ལ་འདུག་ཨ་ནི་སྣུམ་པཱ་ལགས་ཡོད་ལ་ས། སྣུམ་པཱ་ལགས་བྱས། ཨ་ནི་སྣུམ་བྱས་ང་ཚོ་གསུམ་རེད་ཤག་ང་འདི་རེད། ཨ་ནི་སེར་ཇི་གི་པི་རི་ཕེག་ཅུར་ལ་རེད་ཤག་དེ་མ་ནང་འཛུལ་རེད། དེ་ན། ཨ་ནི་རྒྱག་དེ་འདུག་ད་རང་དེ་བོ་ལ་རེད་ལ། ཟམ་པ་ཝན་ཇི་བོ་ལ། ཨ་ནི་ཟ་ཁང་འདི་ག་རེ་རྒྱག་འགྲམ་ར་ད་ཡག་པོ་འདུག་ཧོན་ད། རྒྱག་འགྲམ་ཡིན་ན་སྟབས་བདེ་བོ་འདུག་ཡ་མ་འགྲོ། ཨ་ནི་རྒྱག་ནས་བབས་ནས་སྐར་མ་5་གོམ་པ་རྒྱག་འགྲོ་ན་ལི་དུ་ཡ། འགྲམ་ལ་བི་ཛི་ནེ་སི་སྐུལ་ཅིག་ཡོད། འོ་ན་ཁོ་ཚོ་ཟ་ཡིན་འོ་ལི་ལ། ཨོ་ཁེ། འོ་དེ་ན་ཡག་པོ་རེད་ད། དེ་སློབ་ཕྲུག་དང་ལས་ཀ་བྱེད་མཁན་འགྲོ་དེ་དེ་འདྲས་ན་ཨོ་ཟ་གི་ར་ཧ་ལ། སྣམ་སྐྲ་གཏུབ་ཤི། ཡ། སྐྲ་གཏུབ་དོ་ཡ། སྐྲ་ཡོད་ཐུན་དུ་གཏུབ་ཤི། ཏག་ཏག་རང་། ལྷོད་ལྷོད། ཨ་ནི་ང་། Japanese style. ཨོ། ཁ་ལེ་ལེ་རྒྱུ་ཏང་གི་ཟང་ཟང་ཟ་བ་ར་ལམ་སང་རྒྱུ་ཏང་མ་ང་ཚོ་ཀླ་ཡན་མང་པོ་ཤོར་གི་ར་ལམ་སང་འཇོག་ཡང་། ཟེར་ཨོ། ག་ལེ་ག་ལེ། ད་ཨོ་ཕི་ཤལ་ལི་ཁྱོད་ཨ་ཞང་ང་ཆ་ཚ་ར་ཟང་དེ། ཨ་ཞང་དང་ང་ཚོ་པར་ཊ་ནར་ཞིག་ཡོད། ཨོ་ཁེ། ཡ་དེ། ད་ང་ཚོ་དེ་སྣམ་ཨ་ཞང་གི་ཟ་ཁང་ནང་ཡོང་ཚར་ཡིན་ར། སྣམ་ཨ་ཞང་གི་བུ་མོ། ཉ། ང་དེ་རིང་ཌམ་པི་ལིང་ཡོད་ར། དང་པོ་ཉིད་ལ་མིང་ག་རེ་ལབ། ང་མིང་བསྟན་འཛིན་ཞིག་སྤྲོད་རེད་ར། ཨ་ནི་ང་ཌམ་པི་ལིང་བྷ་ལུ་ཅིག་ཡོད། ཨ་ནི་འདི་ཊོ་ཕན་ག་ཅིག་རེད། ཨ་ནི་པར་པལ་འདི་ང་རེད། ཝའོ་གཉིས་ཀ་རེད་རེད་དོ། ཨ་ནི་ང་ལ་སི་ཊོ་བེ་རི་ཅིག་ཡོད། འདི་ཀྱུ་བི་དེ་ཡོད་ད་བ་ཅིག་ཡོད། ཨ་ནི་ཝའོ། འདི་ཡོད་འདི་ཡོད་འདི། མང་པོ་ད། ལག་ཤུབས་ཡོད་ཁ་ཅིག་ནི་ལག་ཤུབས་གང་གི་ཡོད་ཁ་ཅིག་ནི་ཞིམ་པ་ང་དྲི་མ་ང་ལག་པ་དྲི་མ་ང་མ་ཧྲ་གི་ཁ་ཨ་ནི་འདི་སི་ཀུ་ཤི་བ་ཊར། བ་ཊར་རེད་དོ་འདི། ཨ་ནི་འདི་ཨེ་པལ། ཀྱུ་བི་དེ་ལག་པ་དེ། འདི་ཀྱུ་བི་དེ་ལག་པ་ཆང་གི་ར། བ་ཊར་ད། འདི་ཝེ་རི་ནའིས་ད། འདི་ཅིག་ཆི་གི་ར། ཡིད་འགྲོ་སི་ཀུ་ཤི་གོ་ནི་ཁྱོང་ཡིན། འདི་ང་ཨ་མ་གི་ཤེན་གང་ཡོད་སི་ར། ཨོ། ཨ་ནི་འདི་ཨ་མ་གི་ང་ཨ་རི་ལ་ཉོ་སོ། འདི་ཚོ་འདི་ཨ་རི་ལ་ཉོ་སོ། ང་ཨ་མ་གི་ཉོ་མ་ས་ང་འདི་ཨ་ནི་ཆ་ཉོ་སོ། ཨོ། ཨ་ནི་སི་ཊོ་བེ་རི་དང་དེ་ཚོ་ཚང་མ་ཨ་མ་གི་ང་ལ་ཉོ་སོ། ཨོ། ཨ་རི་ལ་གོ་ཏི། ཨ་རི་ལ། Brooklyn Bridge འགྲམ་ལ། Brooklyn Bridge འགྲམ་འགྲམ་པའི་ཝའོ། དེ་དེ་ད། ག་རེ་དེ། ཨ་ལེ་ཨ་ལེ། ཁྱོད་ང་ལ་དེ་ཡིན་པས། སྣམ་ལ་ངས་ཁྱོད་སྡོམ་དང་ལས་དྲ་ཚིགས་ཤིག་ཁོ་ང་ལ་དེ་སྡོམ་ཞིག་དྲ་ཚིགས་ཡོད། དྲ་ཚིགས་དེ་སྡོམ་ཞིག་སྣམ་ནི་ང་ལ། བོད་པ་སི་ཊལ་དེ་ར་དེ་ད་ཆོ་གི་འདི་ག་རེ་ཤོད། ཨ་ནི། ཅོ་སྣམ་དང་ཅོ་སྣམ་གྱི་ཨ་ཞང་གི་བུ་མོར་ད་གར་ཆེར་མོ་ཚ་མོ་ཆེ་ར། དེ་ནི་གདོང་པ་འདྲ་བོ་དེ་ད་གདོང་པ་སྦྱར་ད། འདྲ་ལ་འདྲ་ལ། དཔེ་འདྲ་བོ་འདུག་ད། ཡིན་ན་ཇ་མ་སྙིང་རྗེ་ལ། ཨ་ནི་ཡུ་ཊུབ་ལ་ཅིག་ལ་ཡོད། ཡུ་ཊུབ་ཆེ་ནལ་ལ་ཅིག་ཡ་གི་ལ་མེ། Like and subscribe. འདི་ལ། ངས་ལབ་མིན་ད་ལ་ཤ། ངས་ལབ་མིན་ད། ཨ་མ་ཤི་ན་ས་ལ། ལབ་མིན་འགྲོ། ཡིན་འགྲོ། ཨ་ཅེ་གིས་ལབ་སེ། ལབ་མ་སོང་། ད་རེས་སྤུན་ཚང་མ་ཤེས་ཀྱི་འདུག་བས། བྱུང་བ་ལ། སྐུ་ཤི་ཚང་མ་བསྟན་ཟེར། ཝའོ། ཡིན་འགྲོ། ཡིན་འགྲོ། སྐྲ་བསྟན་ད། ཝའོ། མེ་ཏོག་གཉིས་ཀར་ད། དོ་བན་ཧའི་ལབ། དོ་བན་གཉིས་ཀྱིས་ཁོ་ཟེར་དོ་བན། དོ་བན་གཉིས་ཀྱིས་ཁོ་ཟེར། ཧའི། ཡག་པོ་ད་ཟེར། तुम कौन हो ལབ། कहाँ से आए ལབ། དེ། དོ་བན་ད་ད། དོ་བན། ཅོ་སྣམ་མ་སལ་སྟེང་གི་ད་ད། ག་ས་ཆེ་ཡ། ཨ་འདི་ཟ་ཁང་ནང་ཅིག་སྟོན་དགོས་ར་འདུག་ཟ་ཁང་ནང་འདི། དེ་ནས་ཡང་ཐབ་ཚང་བྱས་དེ་ནས་དེ། ད་ནི་ཇ་པན་ཟ་ཁང་རེད་ད་འོ་འདི། དེ་ས་འདི་རེད་ཤག་ཟ་ཁང་སྐྱུག་འདུག་ད། ཨ་ནི་ཕྱི་ལོགས་ལ་ད་ལོ། ཕྱི་ལོགས་ལ་བི་ཛི་ནེ་སི་སི་ཀུལ་འདུག་ཨ་འདི་ལ་པི་རི་ཕེག་ཅར་དེ་དེ་ཕྱོགས་འདུག་ཡ། ད་འབྲེལ་དུ་བསྡད་ཡིན་ཆོག་ད། ཡིན་ཚང་མ་འབྲེལ་དུ་བའི། སོ་ནི་སེ་བའི་ཁྱོད་ཟེར་རེད། ཨེ། མ་ངུ་ཨ། ནུ་ངུ་ད་དེ། ད་ཡི་ཁྲོ་འགྲོ། བུ་མོ་མཛེས་མ་འདི་འགྲོ་སོ། ཨོꯏ་ཡ་ལི་སྟེ། ཡ་ཡ་ཨོ་ནག་ལ་ཤོ་ལ་སིང་ཆེ། བའི། དེ་མ་འགྲིག་འདུག་གི་ཤི་ནི། ཤ་ཚ་ཐུང་། ཨེ་རེད་ད་ཕིན་ད་ད། ད་ང་ད་སྣམ་ལོ་འགྲོ་དེ་ཡོད། ཨ་ནི་ཨ་ཞང་ཟ་ཁང་ཡག་པོ་འདུག་ས་ཆ་ཡག་པོ་འདུག་ཕ་རིང་གི་ཞེ་དྲག་མེད་ཨ་ཅེ་ཁུ་རྒྱུ་མི་རེད་ཤག་ཨ་ནི་ཨ་ཞང་ཁོང་ཚོ་ལ་good luck། ཨ་ནི་ཟ་ཁང་གསར་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཁོང་ཚོ་མང་པོ་ཡོད། ཟ་ཁང་ཡག་པོ་འགྱུར་བ་ཤོག་ཨ་ནི་བོད་པ་དེ་ཚོའི་ཁ་ལག་ཟ་སྙིང་ཡོད་ན། ཨ་ནི་ཁོང་ཚོའི་ཇ་པ་ནིས་ཀྱི་སི་ཊལ་རེད་ཤག་ར་ཟ་ཁང་། ག་ལེ་ལེ་བོད་པ་ནང་བཞིན། ག་ལེ་ག་ལེ་བོད་པ་ཟ་ཁང་འགྱུར་གྱི་རེད་ཟེར། འོ་འདི་རེད། ས་ག་ལེ་ག་ལེ་ཨ་ནི་ཙམ་ཅིག་ལ་ཡོད་ཨའུ་ཊོ་ཕྱིན། ཨ་ནི་ང་ཚོ་ས་ཆ་ཀི་མི་ཧའོ་ཤུ་ལི་ཡོད་དེ་སྟོན་འདུག་འདི་ས་ཆ། ཡ་ཀི་མི་ཧའོ་དེ། དེ་མན་སེག་ཤི་པ་ལ་ཤི་འགྲོ་ཡ་མ་རེད། འདི་ཁ་ལག་ཡོད་ར་དེ། ཁ་ལག་སྤྲད་སོ། ཁ་ལག་ཁྱི་འགྲོ་དེའི་ནང་ལ་ཐོན་དེ། ཡ་ཨ་ནི་ད་ག་རང་རེད། བི་ལོག་ད་ག་རང་མཚམས་བཞག་ཡིན། ཨ་ནི་གཟིགས་མོ་ལྷན་རྒྱས་ཚང་མ་བི་ལོག་དེ་བར་ལྟ་བ་ཐུགས་རྗེ་གནང་། ངའི་སྐྲ་མདུན་དཀྱིལ་མ་དེ་ཕར་ཤོག་དཀྱིལ་མ་ཡོད་གི་དཀྱིལ་མ་དེ། ཡ་གཟིགས་མོ་ལྷན་རྒྱས་ཚང་མ་ཨ་ནི་དེ་བར་དུ་བི་ལོག་ལྟ་བ་ཐུགས་རྗེ་གནང་། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི། བའི་བའི།